ལེགས། ནི་ཚང་མ་ལོ་ལ་ནི་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས་མང་པོ་ཡོད། ད་ངས་ད་རིང་བརྙན་ཐུང་འདི་བཟོ་བསམ་ས། ང་ཚོ་ཚོང་རྒྱག་ས་གི་ཁང་པ་ཡོད་པ། ཁང་པ་གི་ཁང་བདག་དེ་ཚོ་དཔེ་མ་རབས་ཡོད། མ་རབས་ཁང་བདག་དེ་ཚོ་ཡོད། ཁང་བདག་དེ་ཚོ་ང་ཚོ་ཚོང་རྒྱག་ག་སླེབས་ག་ལ་མ་ལ་ནི་ཁོ་རང་ཚོ་གི་ཀི་རའི་དར་དེ་ཚོ་པུ་ར་མར་ཕུད་བཞག་འདུག་ང་ཚོ་ལ་ཁང་གླ་གོང་ཆེན་པོ་ལེན་གོ་ར། ཁོ་རང་ཚོ་གི་ཀི་རའི་དར་དེ་འདྲ་ཡོད་ར། སྙིང་རྗེ་བི་ཧ་རི་དེ་ཚོ། བི་ཧ་རི་དེ་ཚོ་ནམ་རྒྱུན་བསྡད་དུས་ཙམ་པ་ལ་ནི་སྒོར་མོ་2500 3000ལ་བསྡད་གོ་ར། ཨ་ནི་ང་ཚོ་སླེབས་དུས་ཙམ་པ་ལ་ང་ཚོ་མ་སླེབས་སྔོན་ཁོ་ཚོ་ཕུད་བཞག་འདུག་ཕུད་བྱས། ཨ་ནི་ང་ཚོ་ལ་ཁང་གླ་མི་འདྲ་སྒོར་མོ་8000 9000 100000 2000 ཨེ་འདྲ་ལེན་གོ་རེད། ཨ་ནི་ངས་ཁྱེད་རང་ཚོ་སྟོན་གོ་ར། དེ་ངའི་སྐད་ཆ་ཁང་པ་དེ་ཨེ་འདྲ་ཡོད་དེ། ཁང་གླ་སྒོར་མོ་7000ད་ཟེར་ཁང་པ་གོག་ཐོ་ཅིག་མི་ཤེས་ཡོད་མ་རེད། ཨེ་འདྲ་སྟོན་གོ། གསང་སྤྱོད་དེ་ཚོ་ལྟ་དུ་ར། གསང་སྤྱོད་ཅིག་མི་ཤེས་མ་རེད། གསང་སྤྱོད་གོག་ཐོ་ཞིག་རོ། ཨེ་འདྲ་ཡོད་ཤེས་རེད། ཨ་ནི་ཐབ་ཚང་ཅིག་ཡོད་རེད། འདི་ཐབ་ཚང་གཅིག་ཆགས་སོང་། ཐབ་ཚང་གཅིག་འདི་རུམ་གཅིག་གི་ཞུ་མ། འདི་ར་བ་རན་ཌི་ཆེ་ཐག་ཆོད་ཡོད་རེད། འོ་འདི་འདྲ་རེད། འདི་བ་འདི་པུ་ར་འདི་ཨེ་རི་ཡ་པུ་ར་གང་ས། ང་ཚོ་བོད་པ་མི་པུ་ར་ད་རང་འདི་འོ་རེད་བ། བོད་པ་མི་གང་ས་འདི་ཨེ་རི་ཡ་འདི་འོ་རེད། འདི་ཨེ་རི་ཡ་ཡིན་ཞིག་རེད། འདི་བ་པུ་ར། འདི་བ་ཞུ་བ། ད་འདི་བར་དུ་འདི་འོ་རེད་བ། ཨ་ནི། ཁང་བདག་དེ་ཚོ་ད་དེ་ལ་ང་ཚོ་བསྡད་ནས་ད་ལོ་ཧ་ལམ་ལོ་14 14འདུག་གོ་རེད། ཨ་ནི་ཁང་བདག་དེ་ཚོ་དཔེ་མ་རབས་དོ། ཁོང་ཚོ་གིས་ད་ང་ཚོ་སླེབས་རོགས། ཨ་ནི་ཁོ་རང་ཚོ་གི་ཁང་དེ་ཁང་པ་ཀི་རའི་དེ་ངའི་རྙིང་པ་དེ་འདྲ་ཡོད་རོགས། ད་དབྱར་ཁ་ཀི་རའི་དེ་ངའི་བི་ཧ་རི་དེ་འདྲ་འོང་དེ་ཚོ་པུ་ར་ཕུད་བཞག་འདུག་ཁོང་ཚོ་གིས། ཨ་ནི་འོང་དེ་འདྲ་རེད། ཨ་ནི་ངས་སྟོན་གྱི། ད་འདི་རེད་དེ། ཁང་པ་འདི་ནས་ཡང་པུ་ར་འདི་ནས་ཡང་པུ་ར་བསྡད་གོ་རེད། བོད་པ་བསྡད་གོ་རེད་ད་བོད་པ། ད་ང་རང་ཚོ་ཚོང་རྒྱག་མཁན་པུ་ར་འོང་ད་ཧ་ལ་བསྡད་གོ་རེད་བ། ཨ་ནི་ཁང་པ་གོང་ཆེ་ཐག་ཆོད་ཅིག་ལེན་གོ་རེད། ཁང་པ་གོང་ཆེ་ཐག་ཆོད་ཅིག་ལེན་གོ་རེད། ཁང་གླ་དེ་ཚོ་པུ་ར། ང་ཚོ་སླེབས་པ་དང་ཁོང་ཚོ་དགའ་ཐག་ཆོད་དགོས་ཟེར། ད་ཅི་ལ་ན་ཁང་པ་གོང་ཆེན་པོ་ཞིག་ལེན་གི་འདུག་ཁོང་ཚོ་གི་ལོ་རྒྱ་གར་དེ་ཚོ་སྐྱོ་བོ་དེ་ཚོ་སྙིང་རྗེ་བི་ཧ་རི་དེ་ཚོ་དེ་ལོ་གཅིག་གི་ཁང་གླ་བྱེད་རོགས། འོང་དེ་ང་ཚོ་འགྲམ་ནས་ནི་ཟླ་བ་བཞི་ནང་ལ་ཀ་བར་བྱེད་བྱེད་དགོས་ས་རེད། ཨ་ནི་འདི་རེད་དེ། ད་འདི་པུ་ར་བོད་པ་བསྡད་གོ་འདྲེན་པ། ང་པུ་ར་བོད་པ་བསྡད་གོ་རེད། འདི་རེད། ད་རྒྱ་གར་ལ་ཡ་མ་རབས་འདི་འདྲ་རེད་ད། འདི་ལ་ཡ་འདོད་རྔམ་ཆེན་པོ་རེད་བ། བོད་པ་སྙིང་རྗེ་ད་ལྟ་འདི། བི་ཧ་རི་དང་དེ་ཚོ་སྡེ་བ་ལ་སབ་ཇི་བཙོང་མཁན་དང་། སྡེ་བ་ཕེག་ཊི་རི་ལས་ཀ་བྱེད་མཁན་དེ་ཚོ་སྙིང་རྗེ་ཁང་པ་དེ་ག་རང་གཡར་བསྡད་འདུག་ཁོང་ཚོ་ལ་ཁང་གླ་སྙིང་རྗེ་སྒོར་མོ་2500 3000 དེ་འདྲ་རེད། ད་དེ་ཚོ་པུ་ར་ཁོང་ཚོ་གི་སྤུ་གུ་དེ་སྙིང་རྗེ་ཁོང་ཚོ་སྤུ་གུ་དེ་རེད། ཁང་པ་དེ་ཚོ་དེ་ཨེ་འདྲ་ན། ཁང་གླ་དེ་ཚོ་གོང་ཆེན་པོ་ཞུ། ཁོང་ཚོ་ད་གོང་ཆེན་པོ་ལེན་ན་ཡང་ཁོང་ཚོ་བསྡད་ཀྱི་མ་རེད། ཁོང་ཚོ་གོང་ཆེན་པོ་ལེན་ན་ཁོང་ཚོ་བསྡད་ཀྱི་མེད་ལབ་ཀྱི་རེད། ད་ང་ཚོ་བོད་པ་དེ་ཚོ་སྙིང་རྗེ་ག་ལ་འོར་ད། མ་བསྡད་རང་བསྡད་འདྲ་བོ་ཆགས་ཀྱི་རེད། ང་ཚོ་བོད་པ་དེ་ཚོ་ནི་ཁང་པ་དེ་ལ་མ་བསྡད་རང་བསྡད་འདྲ་བོ་ཆགས་ཀྱི་རེད། འདི་ཀ་ལོ་ནི་དེ་ན་ཡོད། ཕ་ཆེ་ལ་ན་དེ་ཁྲོམ་ས་ཐག་ཉེ་བོ་ཆགས་ཀྱི་རེད། ཡང་ཕ་ཆེ་གཞན་པ་དེ་བ་ལེན་ན་ཁེ་བོ་ད་ཡོད་རེད་ད། སྒོར་མོ་3000 4000 5000 དེ་བ་ལ་ཁང་པ་ཁྲག་ཁྲག་རག་གི་རེད་རོ། ཡིན་ནའི་མིན་ཏེ་ཐག་རིང་པོ་དཔེ་ཆགས་ཀྱི་རེད། ཨ་ནི་ཁྲོམ་ས་སྐྱིད་སྡུག་མི་ཚང་མ་ད་ག་རང་འདི་ཀ་ལོ་ནི་འདི་ནང་བསྡད་ཀྱི་རེད་བ། ཨ་ནི་ཡང་སོ་སོ་གཅིག་པོ་ཅིག་སྤོ་རོ་དཀའ་བོ་འདྲ་བོ། ཕན་པ་ཐག་རིང་པོ་དེ་མ་བསྡད་ན། དགོང་དག་ཚོང་རྒྱག་ནས་ཨ་ནི། དགོང་དག་མཚན་ནང་གོ་ལོག་དགོས་རེད་བ། ཨ་ནི་ལུང་པ་སྡུག་ཅག་རེད་བ། ཨ་ནི་འོང་དེ་གི་དེས། ང་ད་འདུག་བ། ཨ་ནི་འོང་དེ་གི་ཚང་མ་ད་ག་རང་ལ། མ་བསྡད་རང་བསྡད་ཆགས་བསྡད་ཡོད་རེད། ཨ་ནི་འོང་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ངས་སྟོན་སྟོན་བྱེད་འོ་རེད་བ། མི་ཚང་མ་ལ་ཨ་ནི་དེ། ཁང་པ་འདི་ཚོ་ག་འདྲ་འདུག་ད། ངས་སྟོན་སྟོན་བྱེད། འདི་ནི་མ་པུ་ར་བོད་པ་བསྡད་ཡོད། འདི་ནི་མ་པུ་ར་བོད་པ་བསྡད་ཡོད་རེད། ད་འདུག་ད་དུས་ཁང་པ་རྫིག་ཏོག་པོ་ཞུ་དེ་འདྲ་ཡོད་རོ། ཁང་བདག་བལ་བསྡད་ཀྱི་རེད། སྒང་ལ་བསྡད་ཡ་རེད་སོ་སོ་ཡོད། ཨ་ནི་ཤ་ཟ་ཆུ་མེད་ལབ་ཀྱི་རེད། དཔེ་དཀའ་ངལ་ཆེན་པོ་རེད་ད་དེ་ལ་ཡོད། ཁང་པ་རྫིག་ཏོག་པོ་དེ་འདྲ་ནང་ལོགས་ལ་རུམ་ཆུང་ཆུང་ཅིག་ཅིག་མི་ཤོད་མ་ཁང་གླ་ནི་གོང་ཆེ་བརྗོད་རེད། སྒོར་མོ་ཁྲི་སྒང་ལ་རྐྱང་རྐྱང་རེད། ཁོང་ཚོ་བསམ་པ་ལ་ང་ཚོ་ཞེ་པོ་ཅིག་ཞེ་པོ་ཅིག་ཁེ་བཟང་ཞེ་པོ་ཁྱེར་འགྲོ་བར་བསམ་གྱི་ཡོད་ཀྱི་རོ། ཁང་གླ་ཅིག་དང་གོང་ཆེ་ཐག་ཆོད་བཟོས་ཤིག་རེད། ད་ངས་སྟོན་སྟོན་བྱེད་རོ། ད་ང་ཚོ་འདི་ཁྲོམ་ས་ཐག་ཉེ་བོ་ཆགས་དུས་རང་འོང་འདི་གི་ཏིས་ཅིག་མ་བདེ་རང་བདེ་ཅིག་ཆགས་ཀྱི་འདུག་མ་གཞི་གཞན་པ་ད་འདིར་བསྡད་དགོས་མ་རེད་ཡོ། ཕར་ཕྱོགས་དེ་ང་ཚོ་ཁྲོམ་ས་ནས་ཕར་ཏིས་ཅིག་ཐག་རིང་པོ་འགྲོ་ན་ཁང་པ་འདི་འདྲ་ཡག་པོ་འདི་འདྲ་འདུག་ར། སྒོར་མོ་4000་5000་ད་ཁང་པ་ཁྲག་ཁྲག་རག་གི་འདུག་ངས་སྟོན་སྟོན་བྱེད་གོ། འདི་ད་འདི་ལ་ང་ཚོ་དམག་མི་སྤུ་གུ་ཞིག་བསྡད་ཡོད་རེད། ཁང་པ་གོ་ཏོ་ཅི་མི་ཤོད་མ་ཁང་པ་དེ་བར་བསྡད་ཡོད་རེད། ཁོ་རང་སྒོར་མོ་11000་སྤྲད་ཡོད་རེད། གློག་རིན་ཆུ་རིན་ཁོ་རང་ལོགས་ཀ་རེད། རྒྱ་གར་དེ་ཚོ་ཨེ་འདྲ་རེད་འདུག་ད་ང་ཚོ་གི་ད་ལྟ་དེ་ཁྲོམ་ས་གི་ཉེ་འཁོར་ལ་ད་ལྟ་ང་ཚོ་བསྡད་ས་བྱོས་ར། འོང་དེ་ལ་གཅིག་པོ་བྱས་ནི་ཁང་གླ་གོང་ཆེན་པོ་རེད། གཞན་པ་ཡང་ང་ཚོ་ཁྲོམ་ས་ནས་ཕར་ཐག་ཏིས་ཅིག་ཐག་རིང་པོ་འགྲོ་ན་ཡང་གོང་ཁེ་བོ་རེད། ད་ཁང་གླ་སྒོར་མོ་4000་5000་ལ་two room set རག་གོ་རེད་བ། ད་ད་ལྟ་ངའི་བསྡད་ས་ཁང་པ་ཞིག་འདུག་ཁང་པ་གོབ་ཏོ་གོབ་ཏོ་ར། ཁང་པ་རུམ་གཅིག་མི་ཤོང་མ་རེད། ཐབ་ཚང་གཅིག་མི་ཤོང་མ་རེད། སྒོར་མོ་7000་ཟེར་འདྲ་རེད། གློག་རིན་ཆུ་རིན་པུ་ར་ལོགས་ཀ་རེད་བ། ཨ་ནི་རྒྱ་གར་ད་ཚང་མ་ལ་གོང་གཅིག་པ་འདྲ་བོ་ཡིན་ན་ད་ཡང་ཁྱད་པར་མི་འདུག་ཨ། རྒྱ་གར་མི་ལ་ཨ་ནི་གོང་སྒོར་མོ་2500། 3000་ཡིན་འདྲ་ལ་ཁོང་ཚོས་བཏང་གོ་རེད་བ་ཁང་གླ། ཨ་ནི་ང་ཚོ་མི་སླེབས་པ་ད་གང་ཞིག་ཁོང་ཚོ་གི་རྒྱ་གར་དེ་ཚོ་ཁོ་རང་ཚོ་ཁང་གླ་དེ་ངས་དེ་ཚོ་མར་ཕུད། ང་ཚོ་སླེབས་པ་ད་ང་ཚོ་ལ་བཞག་ཁོང་ཚོ་ག་ཅིག་ལོ་གཅིག་ག་ཅིག་དེ་ཁང་གླ་དེ་ང་ཚོ་ལ་ཟླ་བ་4་ནང་སྟོན་དགོས་ཟེར་ར། ང་རང་ཚོ་གི་ད་ག་ལ་འོ་ད་བསོད་བདེ་བསོད་ནམས་ལ་འོ་ར་ག་ལ་འོ་ར་གདོང་པ་དེ་ཁོ་རང་ཁོང་ཚོ་གི་གང་ཞིག་དངུལ་ཞེ་པོ་ཅིག་ཡོད་བསམ་དགོས་ས་རེད། ད་ང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་ཚོ་ཁོང་ཚོ་མཐོང་མ་རེད་བ། ལ་ལ་འགྲམ་ནས་བུ་ལོན་ལེན་རྒྱུ་དང་དེ་ཚོ་ཁོང་ཚོ་ཧ་གོ་གི་མ་རེད་བ། ད་ཁོང་ཚོ་བསམ་པ་ལ་ང་ཚོ་ཞེ་པོ་ཡོད་བསམ་གི་འདུག་ད་འདི་ནང་བཞིན་ཚོང་ཁང་དེ་བ་ལ་འགྲོ་ན་ཡང་ང་ཚོ་གདོང་པ་དེ་མཐོང་བ་ད་གོང་ཐལ་བ་ལ་ཡ་འགྲོ་གི་དེ་འདྲ་འདུག་འོ་དེ་འདྲ་རེད་འདུག་ཨ་ནི་བོད་མི་ཡོངས་གོ་ས་ཆ་ག་བ་ལ་བསྡད་ཀྱི་ཡོད་ན་ཨ་ནི་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་འདུག་ད། རྒྱ་གར་ལུང་པ་ལ་ཡ་དེ་ལ་ཏོག་ཙམ་གདོང་པ་མ་འདྲ་ཡིན་ཙང་ཨ་ནི་ཏོག་ཙམ་ཁོང་ཚོ་གི་དབྱེ་བ་གཅིག་འདུག་ད། འོང་དེ་ཨ་ནི་ཁྱེད་རང་ཚོ་ཧ་གོ་བ་བྱེད། ཡ་ཡ་ཨ་ནི་ཚང་མ་ལོ་ནི་སྟོན་སྟོན་བྱེད་འོ། འོ་དེ་འདྲ་རེད། ཨ་ནི་བརྙན་ཐུང་འདི་ཨ་ནི་ཁྱེད་རང་ཚོ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་རོ། ང་རང་པའི་ཁྲོམ་ས་ལ་སླེབས་སོང་རོ། ཨ་ནི་ཚང་མ་ལོ་ལ་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་སེམས་ཅན་ཐམས་ཅད་ལོ་ཨ་ནི་ཚང་མ་ལོ་དཀའ་ངལ་མེད་པ་སེམས་པ་སྐྱིད་པོ་ཡོད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་ན་ཚ་མ་ཡོང་བ་སེམས་གཏིང་ནས་ཨ་ནི་དཀོན་མཆོག་ལ་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ་བོད་རྒྱལ་ལོ། ཨ་ནི་ཚང་མ་ལོ་ཚེ་རིང་།